ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་འདི་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་གལ་ཆེ་བའི་གི་དམག་དཔོན་དེ་འདྲ་ཅིག་ད་གནས་དབྱུང་གཏོང་ཟེར་ན་རེད། ད་ཐད་ཀར་ཀློག་ན་ད་གནས་དབྱུང་གཏོང་ཟེར་ན་འགྲིག་ས་རེད། ད་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་3་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་ད་ཧ་ཅང་གི་གནད་འགག་ཆེ་བའི་གི་དམག་དཔོན་ཅིག་ད་གནས་དབྱུང་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐི་ལབ་ཡ་འདི་གིས་ཨ་ནི་ཐད་ཀར་བཀའ་གཏོང་འཇོག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་འདྲ་གཙོ་བོ་ཅི་རེད་ཟེར་ཙམ་པ། ཨ་ནི་ཕི་ཊི་ཧེ་སེ་ཐི་གིས་ཨ་ནི་དམག་དཔོན་ཆེན་པོ་འདི་ད་རྒན་ཡོལ་ཞུ་དགོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་ཅིག་བཤད་བསྡད་པ་རེད་དེ་ཤག་ཡིན་པ་ཡིན་ནའི་ད་དོན་དངོས་ཐོག་ནས་འདི་ཐད་ཀར་ད་གོ་གནས་ནས་གནས་དབྱུང་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་རེད་འདུག་ཡིན་པ་ཡིན་ད་སྐད་ཆ་བཤད་སྟངས་དེ་ཨ་ནི་རྒན་ཡོལ་ཞུ་དགོས་ཟེར་ཡོད་རེད་པ། གང་ལྟར་དེ་འདྲའི་འདྲ་ཅིག་ཡིན་བསྡད་པའི་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དམག་དཔོན་གལ་ཆེན་བཤད་རྒྱུ་དེ་ནི་སུ་རེད་འདུག་དེ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱེད་རྒྱུ་དེ་གནད་འགག་རེད་ནི་མ་རེད། དེ་ཡིན་ཙམ་པ་ད་དེ་སུ་རེད་ཟེར་ཙམ་པ། ཨ་ནི་ཨ་མི་རི་ཀ་གི་དམག་སྤྱི་ཆེན་པོ་ཟེར་ན་འགྲིག་གི་མེད་འགྲོ། དམག་དཔོན་ཇེ་ནེ་རལ། ཁོ་རང་གི་མིང་ལ་རེན་ཌི་ཇོར་ཇི་ལབ་ནི་ལབ་གི་འདུག་ལོ་61་རེད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནི་ཁོ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ད་དམག་མི་སྤྱི་ཡོངས་ཀྱི་ད་ལྟ་མཁན་གཙོ་བོ་ཅིག་ཆགས་བསྡད་པ་ཟེར་གི་རེད་པ། ད་དམག་མི་ནང་ལོགས་ནས་གོ་གནས་མཐོ་ཤོས་དེ་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་མཐོ་ཤོས་དེ་ཐེངས་41་པ་ཡིན་པ་བཤད་བསྡད་གི་འདུག་ཡོངས་གྲགས་ཐོག་ནས་ད་དེ་ལ་Chief of Staff of the Army ལབ་ནས་དེ་འདྲ་ཅིག་ལབ་གི་འདུག་བ། དེ་ཡིན་ཙམ་པ་ཨ་ནི་རྒྱལ་ཁབ་ཅིག་ཆ་མཚོན་པ་ཡིན་ན་དམག་དཔོན་འདི་དེ་ཨ་ནི་དམག་མི་སྤྱི་ཡོངས་ཀྱི་ད་གཙོ་འཛིན་འདྲ་ཟེར་གི་རེད་པ། གང་ལྟར་ལྟ་མཁན་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཁོ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་དམག་དོན་དང་འབྲེལ་བའི་གི་གལ་གནད་ཆེ་བའི་གི་ད་དམིགས་བསལ་གི་སྒྲིག་འཛུགས་སྡེ་ཁག་ཅི་འདྲ་ཅིག་ཡིན་ན་ད་དེ་ཚོ་ཚང་མ་ནང་ལོགས་གཙོ་བོ་འགན་འཁུར་མཁན་ཅིག་ཡིན་པ་མ་ཟད་པའི་གི། དེ་ནས་ཨ་རི་གི་སྲིད་འཛིན་ལ་ལམ་སྟོན་བྱེད་མཁན་དང་། དེ་བཞིན་གྱི་ཨ་ནི་ཅིག་ཨ་མི་རི་ཀ་གི་ད་དམག་འཁྲུག་ལྷན་ཁང་གི་བློན་ཆེན་ད་ད་ལྟ་ཕི་ཊི་ཧེ་སེ་ཐི་རེད་པ། ཨ་ནི་དེ་ལ་ད་གཞོགས་འདེགས་བྱེད་མཁན་ཡོད་ན་མེད་ན། དེ་ནས་ཨ་མི་རི་ཀ་གི་དམག་མི་དང་འབྲེལ་བའི་གི་སྒྲིག་འཛུགས་ག་འདྲ་ཡིན་ན་དེ་ཚོ་ལ་ལྟ་སྲུང་བྱ་ར་སྤྱི་ཡོངས་ནས་བྱེད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་གི་འདུག་ཡིན་པ་ཡིན་ན་ཁོ་ལ་ཐད་ཀར་ཨ་ནི་དམག་འཁྲུག་བརྒྱབ་ནས་བཀའ་གཏོང་རྒྱུ་གི་དེ་འདྲ་གི་ཆི་ཟེར་གི་དབང་ཆ་ཟེར་གི་རེད་པ། དེ་མེད་པ་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད་འདུག་དེ་ནས་ཁོ་འདྲ་ཡིན་ན་2002་ནས་3་བར་དུ་ལ་ཨ་ནི་དམིགས་བསལ་གྱི་ད་ལྟ་གི་ཨ་མི་རི་ཀ་གི་དམག་མི་སྤྱི་ཡོངས་ཀྱི་གཙོ་འཛིན་གཞོན་པ་གི་ལས་འགན་འཁུར་མྱོང་ཡོད་པ། དེ་བཞིན་གྱི་ཨ་ནི་2001་ནས་2002་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་ཁོ་རང་ཚོ་གི་ད་དམག་འཁྲུག་ལྷན་ཁང་གི་བློན་ཆེན་ལ་གཞོགས་འདེགས་བྱེད་མཁན་ཐད་ཀར་དམིགས་བསལ་གྱི་མི་བསྐོ་བཞག་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་མི་སྣ་གལ་ཆེན་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དམག་དཔོན་གལ་ཆེན་འདི་འདྲ་ཅིག་གནས་དབྱུང་གཏོང་རྒྱུ་འདི་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ད་གནད་དོན་མང་པོ་ཅིག་བསམ་བློ་གཏོང་རྒྱུ་ཡོད་པ་འདྲ་ཅིག་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་དེའི་བཤད་རྒྱུ་དེ་རྒན་ཡོལ་གྱི་ཐོག་ནས་བཤད་བསྡད་པ་རེད་མ་གཏོགས་དོན་དངོས་ཀྱི་ཐོག་ནས་གནས་དབྱུང་གཏོང་བཞག་པ་ཟེར་གི་རེད་པ། གོ་གནས་ནས་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་དེ་འདྲ་གི་ཆི་ཟེར་གི་རེད་ཅིག་གནས་དབྱུང་གཏོང་དགོས་རྒྱབ་ལྗོངས་ཅིག་ཡོད་རེད་པ། ད་དེ་ལ་རྒྱུ་མཚན་མང་པོ་འདྲ་ཅིག་ཡོད་བསྡད་པ་བཤད་གི་འདུག་ད་གནས་ཚུལ་འགའ་རེ་ནས་ཐོན་པ་ཡིན་ད་དཔེ་འདྲ་ཆ་བཞག་ན། ནིའུ་ཡོག་དུས་བབ་ཟེར་ཡ་དེ་ཚོ་ནས་བཀོད་ཚུལ་བཤད་བསྡད་པ་ཅིག་ལ་ཆི་འདུག་ཟེར་ཙམ་པ། ད་དེ་སྔོན་ཨ་ནི་དམག་མི་29་ནང་ལོགས་ནས་དམག་མི་བཞི་ཡ་ཁོ་རང་ཚོ་གི་གོ་གནས་ཡ་ད་མཐོ་རུ་གཏོང་ཡ་ཡོད་རེད་པ། གོ་གནས་ཡར་སྤར་ཡ་པོ་རོ་མོ་ཤན་ལབ་ཡ་དེ་འདྲ་དང་འབྲེལ་བའི་ཐོག་ནས་དམག་མི་བཞི་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ལྷན་ཁང་ནང་ལོགས་ལ་ཕན་ཚུན་གདོང་ཐུག་ཡང་ན་རྩོད་གླེང་ཆེན་པོ་ཤོར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་རྩོད་གླེང་ཤོར་ས་གཙོ་བོ་དེ་འདྲ་ཡིན་ན། ཁོ་རང་དང་ཨ་ནི་ད་ལྟ་བདེ་སྲུང་ལྷན་ཁང་གི་བློན་ཆེན། བདེ་སྲུང་ལྷན་ཁང་ཟེར་རྒྱུ་ཡོད་མ་རེད་ད། དམག་འཁྲུག་ལྷན་ཁང་ཟེར་གི་རེད་པ། ཁོ་རང་ཚོ་གི་མིང་བཞག་ཚར་ལེ་རེད། དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐི་ལབ་ཡ། འདི་གཉིས་བར་དུ་གདོང་ཐུག་ཆེན་པོ་བྱུང་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་ད་ད་ལྟ་ཨ་མི་རི་ཀ་གི་ཆི་ཟེར་གི་རེད་གོ་ཅིག་དམག་གི་ད་ཁོ་རང་ཚོ་གི་མགྲིན་ཚབ་པ་ཡོད་རེད་པ། བདེ་སྲུང་བློན་ཆེན་ཟེར་ན་རེད། དམག་ཁུལ་ལྷན་ཁང་འདི་འདྲ་དང་འབྲེལ་བའི་གི་འདི་ཚོགས་པ་དེ་གི་ཡི་གེ་བཀོད་རྒྱུ་གི་བལྟས་པ་ཡིན་ན། ཨ་ནི་ཁོ་རང་ཅི་ཟེར་གི་རེད་གོ་ཅི་འདིར་བཤད་རེད་ཟེར་ཡ་ཅིག་ད་རྒན་ཡོལ་ཞུས་རེད། ཨ་ནི་ཁོ་རང་གི་ད་ལྟ་བར་དུ་ལ་ཅིག་ཨ་མི་རི་ཀ་གི་ཨ་མི་རི་ཀ་ལ་ཞལ་འདེབས་ཞུ་རྒྱུ་འདི་ཚོ་ལ་ཁོ་རང་ཚོ་ཧ་ཅང་གི་བཀའ་དྲིན་རྗེས་དྲན་ཆེན་པོ་ཡོད་ཟེར་ཡ་གི་དེ་འདྲ་གི་བཀོད་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་ཡིན་པ་ཡིན་ནི་གོང་ཞུས་ད་དེ་དོན་དངོས་ཀྱི་ཐོག་ནས་ཨ་ནི་ཁོ་རང་གི་གོ་གནས་ནས་གནས་དབྱུང་གཏོང་བཞག་པ་རེད་མ་གཏོགས་རྒན་ཡོལ་ཞུས་པའི་དེ་འདྲ་གི་རང་གི་ཐོག་ནས་མ་ཡིན་པ་ཅིག་བཤད་བསྡད་འདུག་ད་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་མ་ཡིན་པ་དེ། ཁོ་རང་ཡིན་ན་ཨ་ནི་ཅི་ཟེར་གི་རེད་གོ། ཨོ་ཉིས་སྟོང་ག་ཟེར་གོ་2003་ནས་2002་ནས་6། 2002་ནས་ཕལ་ཆེར་བསྐོས་ཡོད་པ་ཅིག་བཤད་བསྡད་ཀྱི་འདུག་བ། 2002་ནས་2006་ཡིན་ན་ལོ་4་ཟེར་ཡིན། ཁོ་རང་ཚོ་གི་འགན་འཁུར་རྒྱུ་ཅིག་ཡོད་ས་རེད། ད་དེ་བསྐོས་ཉིན་དེ་ཨ་རི་གི་སྲིད་འཛིན་གོང་མ་ཇོ་བྷའི་ཌེན་སྐབས་སུ་ཁོ་བསྐོས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་བ། ད་ལྟ་གི་དམག་དཔོན་འདི་གི་ལས་གནས་ལ། དེ་ཡིན་ཙང་མ་དངོས་གནས་བཤད་པ་ཡིན་ན་ཁོ་ལ་ད་རུང་ལོ་1་ཙམ་ལྷག་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་རེད་བ། ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་2002་རེད་མི་འདུག་ད་དགོངས་དག 2003་ནས་26་བར་རེད་ཤག་དེ་ཡིན་དུས་ཙམ་པ་ལོ་4་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ད་རུང་ཁོ་ལ་ལོ་1་ལྷག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་2026་གང་ཟག་འདྲ་དེ་ཁོ་གི་ད་ལོ་4་མི་ཚང་ཡ་ད་རུང་དུས་ཚོད་ཡོད་པ་ཟེར་གི་རེད་བ། ཡིན་པ་ཡིན་ན་ད་དེ་དུས་ཚོད་དེ་མ་ཚང་སྔོན་ལ་འདི་འདྲས་བྱེད་རྒྱུ་དེ་ཨ་ནི་རང་བཞིན་གྱི་གནས་དབྱུང་གཏོང་ཡོད་པ་ཅིག་མ་དེ་རྒན་ཡོལ་ཞུ་བའི་གི་གནད་དོན་དེ་འདྲ་ད་ཆགས་གི་མེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་གཞན་པ་ཅིག་ཅི་རེད་ཟེར་ཙམ་པ། ད་ཁོ་གནས་དབྱུང་གཏོང་རྒྱུ་དེ་ད་རེས་ཀྱི་ཨ་མི་རི་ཀ་ནང་ད་དམག་དཔོན་ནང་གལ་གནད་ཆེ་ཤོས་ཅིག་རེད་བསྡད་པ་རེད་བ། མ་གཏོགས་ཁོ་མ་ཡིན་པ་གི་དམག་མི་ད་དམག་དཔོན་དེ་འདྲས་དཀའ་ངལ་བྱུང་བའི་ཟེར་ན་རེད། ཡང་གལ་ཆེན་ཡང་དེ་འདྲས་མང་པོ་ཅིག་ད་ལྟ་PTSD་དེ་ལོ་ཡང་འདིའི་སྐོར་ནས་གནས་དབྱུང་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ད་རེས་ཀྱི་དམག་དཔོན་འདི་འདྲ་ཡིན་ན་ཐེངས་མ་14་པ་དེ་ཡིན་པ་བཤད་ཡོང་དུས། དེ་མ་ཡིན་པ་གི་ད་དམག་དཔོན་གི་རིགས་དེ་འདྲའི་13་ཙམ་གནས་དབྱུང་གཏོང་ཟིན་པ་ཟེར་གི་རེད་བ། ཁོ་རང་ཚོ་གི་དམག་གི་ལྷན་ཁང་ངོས་ནས་གང་ལྟར་དེ་འདྲའི་ཅིག་བཤད་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་དེ་ཡི་ཕྱོགས་ཡོངས་ནས་བལྟ་བ་ཡིན་ན་དེ་ཅིག་བཟང་སྤྱོད་ཆ་ནས་ཟེར་ཡ་ཅིག་རེད་བ། ད་ང་ཚོ་བོད་པ་མི་ཁ་ཤས་ཤིག་ཡོད་རེད་བ། ཅིག་མ་འཇོན་ན་མ་འཇོན་མདོག་མདོག་བསྟན་ནས་དེ་ནས་ཅི་ཟེར་གི་རེད་གོ། བཟང་སྤྱོད་ཀྱི་ཚུལ་དུ་ནས་དགོངས་པ་ཞུ་ཡིན་ཟེར་ཡ་ཅིག་ད་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ། ད་རེས་ཀྱི་གནད་དོན་དེ་ཁོ་རང་གི་དུས་ཡུན་རྫོགས་མེད་པ་དང་གཅིག་ཨ་ནི་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་གནས་ཚུལ་གསལ་པོ་རྒྱུ་མཚན་དེ་ལ་མ་བཀོད་པ་དང་གཉིས། དེ་ནས་དེ་དང་མཉམ་དུ་རྒྱབ་ལོགས་ལ་བཤད་བསྡད་པའི་གི་འགལ་ཟླ་རྩོད་རྙོག་བྱུང་བའི་ཟེར་ཏེ་དེ་ཚོ་ཚང་མ་ལ་བལྟ་བ་ཡིན་ན་ཁོ་རང་ཡིན་གི་PTSD་དེ་གི་ཅི་ཟེར་གི་གོ་ཅིག་གོ་གནས་གནས་དབྱུང་གཏོང་བཞག་པ་ཅིག་ཡིན་པ། ཡིན་པས་ནི་ཁ་གི་བཤད་རྒྱུ་དེ་ད་རྒན་ཡོལ་ཞུས་ཚུལ་ཟེར་ཡ་གི་ད་གང་ལྟར་དེ་འདྲའི་གི་ཐ་སྙད་བེད་སྤྱོད་གཏོང་གི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲའི་གི་ཁྲོད་ནས་ད་ལྟ་ཨ་ནི་ཅིག་དམག་འཁྲུག་འགྲོ་ཡིན་པའི་གི་འདི་འདྲའི་གི་སྒང་ལ་ཨ་ནི་ཅིག་དེ་འདྲའི་གི་དམག་དཔོན་གལ་ཆེན་ཅིག་གནས་དབྱུང་གཏོང་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོང་གི་ཡོད་རེད་བ། དེ་ལབ་ཡོང་དུས་ཙམ་པ་ད་ཕྱོགས་གཅིག་ནས་བཤད་ན་ཁོ་གི་འཇོན་ཐང་གི་འདང་གི་མེད་པའི་གི་གནས་ཚུལ་ཅིག་གོ་ཐུབ་བྱུང་། གཞན་པ་དེ་འདྲ་ཡིན་ན་ཁོ་ལ་འཇོན་ཐང་ཡོད་པ་ཡིན་ན་ཀྱང་PTSD་དེ་དང་ལྟ་བ་མ་མཐུན་ཡ་དང་དེ་འདྲ་གི་གནད་དོན་མང་པོ་ཅིག་གོང་དུ་ཞུས་པ་ནང་བཞིན་གྱི་རྩོད་གླེང་མང་པོ་བྱུང་བ་ཡིན་ན་ལྟ་བ་མཐུན་གི་ཡོད་མ། ལྟ་བ་མི་མཐུན་ཚར་དུས་ཨ་ནི་ལྟ་བ་དེ་མཁྲེགས་འཛིན་དྲག་མོ་བྱས་སོང་བ་ཡིན་ན་བསམ་ཤེས་མེད་པའི་གི་ཐོག་ནས་དེ་ནི་གཙོ་བོ་དེ་ཁོ་རང་ཚོ་ཐུན་མོང་གི་ལས་ཀ་ལ་བར་ཆད་ཡོང་རྒྱུ་དང་ཨ་ནི་ཐུན་མོང་གི་ལས་ཀ་དེ་འགྲོ་རྒྱུ་མེད་པ་དེ་ད་བཤད་དགོས་ལེ་མ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་PTSD་དེ་གི་ཨ་ནི་ཁོ་ཅི་ཟེར་གི་རེད་གོ་ཅིག་དེ་འདྲ་གི་ད་ལྟ་བ་མི་མཐུན་པ་དང་ལས་ཀ་ཏག་ཏག་འགྲོ་མི་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་ལ་འཇོན་ཐང་ཡོད་མེད་ལ་མ་ལྟོས་པ་གང་ལྟར་ཨ་ནི་ཁོ་རང་གི་དབང་ཆ་དེ་བེད་སྤྱོད་གཏོང་ནས་དེ་ནས་ཅི་ཟེར་གི་རེད་གོ་གནས་དབྱུང་གཏོང་བཞག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་གོ་ཆོད་ཅིག་གི་གནས་ཚུལ་དེ་འདྲ་ཅིག་རེད་འདུག་ད་དེ་ཙམ་མ་ཚད་པའི་གི་གཞན་པ་ཅིག་དེ་ཅི་རེད་ཟེར་ན་ད་ལྟ་དམག་དཔོན་འདི་འདྲ་ཡིན་ན་ཇོ་བྷའི་ཌེན་སྐབས་སུ་བསྐོས་འཇོག་རེད་འདུག་མི་འདུག་དེ་ཡིན་དུས་ཙམ་པ་ད་ཁོ་ད་རེས་ཐེངས་མ་14་པ་དམག་དཔོན་བསྐོས་བཞག་འཇོག་ཡིན་པ་ཤེས་བསྡད་དུས་ཨ་མི་རི་ཀ་གི་དམག་མི་ནང་ལོགས་ནས་ད་འོང་ཅི་ཟེར་གི་རེད་གོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་བྱེད་སྟངས་ཅིག་ཡོད་རེད་བ། དག་ཐེར་བྱས་ནས་ཟེར་ཁོ་རང་ཚོ་གི་གཙང་སེལ་བྱེད་ཀྱི་དམག་དཔོན་དེ་ཚོ་རང་བཞིན་མར་ཕུད་ནས་ཨ་ནི་ཅིག་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་མང་པོ་ནག་ཉེས་ཉེས་འཛུགས་མང་པོ་བྱས་ནས་བྱས་བསྡད་པའི་གི་དེ་འདྲ་གི་ཡོད་ལེ་མ་རེད། དེ་ཡིན་ཙང་མ་དེའི་གི་རྣམ་པ་འདྲ་ཅིག་ད་ལྟ་གི་ཨ་ནི་ཅིག་ཅི་ཟེར་གི་རེད་གོ་སྔོན་མ་གི་ད་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་དེ་ཚོ་གི་བསྐོས་པའི་གི་ཨ་ནི་ཅིག་མི་དེ་ཚོ་མར་ཕུད་རྒྱུ། ད་ཁོ་རང་ཚོ་གི་ཕྱོགས་གཏོགས་དེ་ཚོ་ཡར་བཅུག་རྒྱུ་ཟེར་ཡ་འདྲ་ཅིག་ཡོད་རེད་བ། ད་དེ་འདྲས་གང་ལྟར་དེ་འདྲས་ཡོང་ཆོག་གི་རེད་ཟེར་ཡ་གི་གནས་ཚུལ་ཅིག་རང་བཞིན་གྱིས་འགྲོ་བསྡད་པ་རེད། རྒྱུ་མཚན་དེ་ཨ་ནི་ད་ལྟ་གི་སྲིད་གཞུང་འདི་གི་ཡིན་ན་ཨ་མི་རི་ཀ་གི་ད་ཅིག་ཇོ་བྷའི་ཌེན་གཙོས་གི་དེ་སྒང་གི་ད་ཅིག་སྲིད་འཛིན་དེ་ཚོ་ལ་ཡིན་ན་ད་བུ་ཤི་འདྲ་དང་ཨོ་བྷ་མ་འདྲ་དང་ཁི་ལིན་ཊོན་འདྲ་ད་དེ་ཚོ་ལ་ཡིན་ན་སྐྱོན་བརྗོད་ག་ཚོད་ཅིག་ཡོང་དུས་ཧ་ལས་པ་གི་སྐྱོན་བརྗོད་ཆེན་པོ་རེད། ད་ལྟ་གི་ཨ་ནི་ཨ་མི་རི་ཀ་གི་སྲིད་གཞུང་འདི་གི་མ་གཏོགས་སུ་གཅིག་གིས་མ་འཇོན་བའི་གི་ དཔལ་དུ་སྐྱོན་བརྗོད་ཆེན་པོ་དེ་འདྲ་ཅུང་ཅུང་བཤད་བསྡད་གི་མི་འདུག་དེ་ཙམ་མ་དེ་གི་རང་བཞིན་གི་མི་གི་ཆི་ཟེར་དགོས་ཀྱི་འགྲོ་ལུགས་ཐོག་ནས་བལྟ་བ་ཡིན་ན། ཆི་ཟེར་དགོས། ད་འཁོན་འཛིན་ཆེན་པོ་ཅིག་རང་བཞིན་གྱི་ཡོད་པ་དེ་སྟོན་ཐུབ་རྒྱུ་དངོས་ཡོད་གནས་སྟངས་འཇོན་ཡོད་པ་ཡིན་ན་དེ་ཚོ་རྩ་བ་ཉིད་ནས་བསྔགས་བརྗོད་བྱེད་རྒྱུ་མེད་པ། ག་དུས་ཡིན་ན་ཅིག་སྐྱོན་ཅུང་ཅུང་བཙུགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེ་འདྲའི་གི་མི་ལ་སྐྱོན་ཅུང་ཅུང་བཙུགས་བསྡད་ཡིན་གི་མི་དེ་ཚོ་ལ་རང་བཞིན་གྱི་སྐྱོན་ཆ་ཆེན་པོ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་མི་གཞན་ལས་འཛམ་གླིང་ནང་མི་སུ་འདྲ་མི་དགོས་སུ་འདྲ་ཅིག་འདུག་པ་ཡིན་ན་གང་ལྟར་བཟང་བའི་གི་ཆ་ཁོ་ལ་ཅིག་ཤུགས་འགའ་ནས་ཡོད་པ་དེ་ཤེས་དགོས་ལེ་མ་རེད་ད་དེ། ཡིན་པས་ནི་ད་དེ་འདྲའི་སྐྱོན་བརྗོད་དྲང་མོ་ཅིག་བྱས། ནི་ད་ལྟ་ཡིན་ན་ཁོ་རང་ཚོ་དམག་འཁྲུག་དེ་དྲང་མོ་ཡིན་ཟེར། ཡིན་རྒྱུ་དེ་ཌོ་ནལ་ཊམ་ཕུ་གིས་བཟོས་བཞག་འཇོག་དེ་མ་གཏོགས་སྔོན་མ་ཚོ་རྩ་བ་ཉིད་ནས་མ་འཇོན་ཚུལ། ལྷག་པར་དུ་ཨི་རན་གྱི་ཐོག་ལ་དམག་འཁྲུག་རྒྱག་རྒྱུ་དེ་ཨ་མི་རི་ཀ་སྔོན་མ་མ་འཇོན་ཚུལ་མ་བ་ཚུལ་ད་ཁོ་གིས་བཤད་ཡོད་ཟེར་དེ་འདྲའི་རྐྱང་རྐྱང་བཤད་ནས་འགྲོ་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་དེ་ཚོ་གི་གནས་ཚུལ་དེ་རང་བཞིན་གྱི་ཡོང་ཆོག་ཡ་ཅིག་ཁོ་རང་ཚོ་གི་དམག་གི་སྡེ་ཁག་ནང་ལོགས་ལ་ཡིན་ན། ད་རེས་ལྷག་པར་དུ་ཨི་རན་དང་མཉམ་དུ་ལ་དམག་འཁྲུག་རྒྱག་ཡིན་པའི་གི་འདི་འདྲ་གི་ཐོག་ནས་འདི་འདྲ་གི་གནས་དབྱུང་གཏོང་རྒྱུ་ཡིན་ན། དཔེ་མི་སྲིད་ཀྱི་ནང་ལོགས་ལ་ཡིན་ན་ད་རང་བཞིན་གྱི་ཅིག་ཆི་ཟེར་གི་རེད། གང་ལྟར་ཆེན་པོ་འདྲ་ཅིག་འགྲོ་ཡི་ཡོད་པའི་གི་རྟགས་མཚན་ཅིག་རེད་མ་གཏོགས་དེའི་ཅིག་ཞེ་པོ་ཅིག་བཟང་བའི་ཆ་ནས་ལྷིང་འཇགས་སྐོར་སུ་ལ་ཅིག་མར་གནས་ཡར་གཏོང་རྒྱུ་དང་ཅིག་བཟང་སྤྱོད་ངོ་མ་གི་ཆ་ནས་ཕར་བཀོད་པ་ཞུ་རྒྱུ་གི་དེ་འདྲ་གི་གནད་དོན་ཅིག་མ་ཡིན་པ། དེ་ཡས་ཨ་ནི་ཅིག་ཨ་མི་རི་ཀ་གི་ད་ལྟ་དམག་ཆི་ཟེར་གི་རེད། དམག་དོན་དང་འབྲེལ་བའི་གི་ནི་ཁོ་རང་ཚོ་ནང་ཁུལ་ལ་གནད་དོན་ཆེན་པོ་ཅིག་འབྱུང་བཞིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་རེད་འདུག་ཡིན་པས་ནི་ད་དེའི་དོན་ངོ་མ་ག་རེ་ཡིན་མིན་ཟེར་རྒྱུ་དེ། ཁོ་རང་ཚོ་ནང་ལོགས་འགྲོ་བསྡད་པ་ག་རེ་ཡིན་ན་དེ་གི་ཤེས་རྒྱུ་རེད་མ། ང་ཚོ་གི་གསལ་གསལ་ཐིང་ཐིང་རེ་རེ་ཅིག་ཤེས་རྒྱུ་ཟེར་ཁག་པོ་ཞིག་མ་རེད། ཡིན་པ་ཡིན་ནི་ད་དེ་ཚོ་ད་ལྟ་གི་གནས་ཚུལ་འདི་ཚོ་ལས་གཞི་བཞག་ནས་ཚན་རིག་གཅིག་སྡུད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་དེ་འདྲ་ཅིག་ཆི་ཟེར་གི་རེད། ཅིག་བསམ་བློ་གཏོང་ཆོག་གི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སང་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན་འདུག་ཅེས།